འདི་དེ་རིང་གི་ཐད་གཏོང་དེ་སྤྱིར་བཏང་གི་གཟའ་སྤེན་པ་ཉི་མ་གཅིག་གི་ཐད་གཏོང་མཉམ་དུ་དེ་བྱས་བཞག་ན་བསམ་སོང་། ཡིན་པ་ཡིན་ནའི་ཁ་སང་ཁེ་ཉིན་གཟའ་སྤེན་པའི་གི་ཉིན་དེ་ལ་ང་ཐད་གཏོང་འགྲོ་དུས་ལ། ཏིག་ཙམ་ཁ་པར་འགྲོ་དེ་འདྲ་ལས་ཨ་ནི་ཐད་གཏོང་དེ་གཙང་མ་ཡག་པོ་ཞིག་བྱུང་མ་སོང་། ཨ་ནི་ང་རང་བཤད་དགོས་པའི་གི་སྐད་ཆ་ཡང་མང་པོ་ཅིག་ལྷག་ཤག་ཨ་ནི་དེ་འདྲ་ཡིན་དུས་ད་དེ་རིང་ངས་དངོས་སུ་ཐད་གཏོང་དེ་མར་ཡང་བསྐྱར་ཅིག་ཏིག་ཙམ་ཅིག་མར་ཞུ་གུ་དེ་ཡག་པོ་ཅིག་བསྡུས་བཞག་ན་བསམ་སོང་། ཨ་ནི་བཀྲ་ཤིས་བདེ་ལེགས། ད་མི་ཡོང་གི་འདུག་ཡིན་ནའི་ང་ཏིག་ཙམ་སྒུག་བསམ་སོང་སྟེ། ད་ཡིན་ནའི་དུས་ཚོད་དེ་གང་མགྱོགས་མགྱོགས་འགྲོ་བཞག་ན་ཡག་ས་རེད་བསམ་སོང་། ཨ་ནི་སྤྱིར་བཏང་གི་ངས་དེ་འདྲ་ཞེ་པོ་ཅིག་དྲན་དྲན་འདྲ་ཞེ་དྲག་མེད་པ་བྱས་ཡོང་བཞག་ཡིན། ད་འདི་མ་ཡོང་རང་ཡོང་འདི་ག་རེ་ཟེར་ན། ད་ང་ཚོའི་གི་འགོ་པས་ལས་ཀ་ག་བ་ཡིན་ནའི་མར་ལྷུ་བཞི་ཡོང་ཡོང་དུས་ལ་ཨ་ནི་ང་ཚོ་སེམས་འཚབ་བྱས་བྱས་ནི་དངོས་གནས་དྲང་གནས་ཀྱི་སོ་སོ་མི་རིགས་གཅིག་གི་ལ་རྒྱའི་ཐོག་ནས་བཤད་ཀྱི་ཡོད། དེ་ཡིན་དུས་ལ་ད་རེས་ངས་སྐད་ཆ་བཤད་ཡས་འདི་གནད་དོན་གཉིས་ཀ་ལ། གནད་དོན་དང་པོ་དེ་ད་ང་ཚོ་ཨོ་སི་ཁྲོ་ལི་ཡ་ས་གནས་ས་ཐོག་གི་མི་གཅིག་སོང་ཙང་། ཨོ་སི་ཁྲོ་ལི་ཡ་གི་ས་གནས་ས་ཐོག་གི་ཡིན་པ་ཙམ་མ་ཚད་མེལ་བོན་གྱི་ཁྱབ་ཁོངས་དུ་ཡོད་པའི་གི་མི་གཅིག་གིས་ཨ་ནི་དངོས་ཡོད་གནས་ཚུལ་དངོས་ཡོད་ཅིག་མར་བཤད་བཞག་ན་ཨ་ནི་མི་མང་རྣམས་ཡང་ཅིག་བློ་སྒོ་འབྱེད་ཡས་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ང་སླེབས་ནས་ད་ལོ་5་ཙམ་ལས་འགྲོ་གི་མ་རེད། ང་སླེབས་པའི་གི་གོང་དེ་མ་ལ་ང་ཚོ་དེ་ཝིག་ཏོ་རི་ཡ་མེལ་བོན་གྱི་ཁྱབ་ཁོངས་ལ་བོད་པ་དེ་ཚོ་ལ་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ནས་ས་ཆ་ཅིག་ད་གནང་ཡོད་རེད། ས་ཆ་འདི་ཐོག་མར་ད་ང་རང་གིས་གང་ཤེས་པ་དེ་ཅིག་ཞུ་གི་ཡིན། ང་རང་གིས་ག་རེ་ཤེས་སོང་ཟེར་ན། ས་ཆ་འདི་ཐོག་མར་ཆོས་ཚོགས་དེ་འདྲ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་ཕུལ་རྒྱུ་རེད་བཞག་འདུག་རིག་གཞུང་གི་མ་འོངས་པ་ལ་རིག་གཞུང་འདི་བྱེད་ཀྱི་ཆེད་དུ་ཕུལ་རྒྱུ་རེད་བཞག་ས་ཆ་འདི། ད་ང་ཚོ་ས་ཆ་འདི་མ་འོངས་པར་རིག་གཞུང་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཕུལ་བའི་གི་ས་ཆ་འདི་ད་ང་ཚོ་གི་དོན་གཅོད་ཁེན་བྷ་ར་ཐག་རིང་པོ་བྱས། ཨ་ནི་ད་མེལ་བོན་གྱི་ས་ཆ་ནང་ལོགས་ལ་ཁྱབ་ཁོངས་ལ་ཡིན་དུས་ལ་ཨ་ནི་མེལ་བོན་བོད་རིགས་མཐུན་ཚོགས་ལ་ས་ཆ་འདི་གནང་བ་རེད། གནང་བའི་གི་ནང་ནས་ད་མེལ་བོན་བོད་རིགས་མཐུན་ཚོགས་སྐབས་ཁ་ཤས་ཀྱི་ནང་ལོགས་ལ་ཁོ་རང་ཚོ་ས་ཁང་ཚོགས་ཆུང་དེ་ཚོ་བཙུགས། ཨ་ནི་དེ་ལ་དོ་དམ་བྱས། ཨ་ནི་མ་འོངས་པ་ལ་ལས་འཆར་ག་རེ་བྲིས་དགོས་ཀྱི་ཡོད་མེད། ཨ་ནི་ས་ཆའི་གི་ཡིག་ཆ་དེ་ཚོ་ག་འདྲས་ཡོད་མེད་ཡིག་ཆ་དེ་ཚོ་ལྟ། ད་གང་ལྟར་ས་ཆ་འདི་སྐོར་བཀའ་མོལ་མང་པོ་ཞེ་པོ་ཅིག་འགྲོ་སོང་། ད་ཡིན་ནའི་ང་འདྲ་བོ་ཅིག་གི་མི་ང་འདྲ་བོ་ཅིག་གི་བསམ་བཏང་ན་དཔེ་དགའ་པོ་བྱུང་། ས་ཆ་དེ་འདྲས་ཅིག་མེལ་བོན་ཁྱབ་ཁོངས་ལ་རག་ཤེ་ན། ཨ་ནི་མེལ་བོན་གྱི་ཁྱབ་ཁོངས་ལ་ད་མི་600 700་འདྲ་ཅིག་ཙམ་ཅིག་ཡོད་ས་རེད། སྤྱིར་བཏང་ངོས་ནས་འདུག་ཚོད་དཔག་བྱས་པ་ཡིན་ན། ཨ་ནི་མི་ཚང་400་400་ཙམ་ལས་ཡོད་མ་རེད། ད་བསམ་བློ་ད་མང་ཤོས་ལ་མི་ཚང་400་ཡོད་སྲིད། ད་ས་ཆ་དེ་ག་ཚོད་ཙམ་ཞིག་ཡོད་རེད་ཟེར་ན། ས་ཆ་ཨེ་ཀར་7་འདུག་ཨ། ཨེ་ཀར་7་ནང་ལོགས་ལ་མི་ཚང་400་ལྷོད་ལྷོད་རྒྱབ་ཆོག་གི་རེད། ད་མི་ཚང་400་དེ་ག་ལྷོད་ལྷོད་རུག་རུག་བཟོ་ཐུབ་ཀྱི་རེད། ད་ས་ཆ་དེ་འདྲས་ག་ད་ས་ཆ་འདི་དེ་འདྲས་གནང་བ་འདི་ད་ལོ་ད་ད་ལྟ་ང་ཚོ་སྲིད་སྐྱོང་བརྗེ་པོ་ཐད་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ། སྲིད་སྐྱོང་སྤེན་པ་ཚེ་རིང་མེལ་བོན་ལ་ཅིག་ཕེབས་པའི་སྐབས་ལ་ཨ་ནི་ས་ཆ་འདིའི་སྐོར་བཀའ་མོལ་བྱུང་སོང་ང་། ད་ང་ཚོ་མེལ་བོན་ལ་དེ་ནི་ཆ་ཚང་ཅིག་ཡག་པོ་བྱས་ནས་དེ་ཡོང་ཡས་ཀྱི་གནང་དུས་ལ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་དེ་དུས་ལ་བཀའ་མོལ་ཁྱད་མཚར་ཅིག་གནང་ཡོད་རེད། ས་ཆ་དེ་བཞག་ཤོག་ཡ་རེད། ས་ཆ་དེ་ད་ལྟ་ང་ཚོ་དེ་བྱེད་ཀྱི་ཡོད། ས་ཆའི་སྐོར་དྲི་བ་ཅིག་བཏང་འདུག་ཨ། དྲི་བ་ཅིག་ལ་བཏང་ནས་དེ་ནས་ས་ཆ་དེ་དེ་འདྲས་བཙོང་བྱས་ནས་འགྲིག་མ་རེད། ད་ང་ཚོའི་གི་མེལ་བོན་གྱི་ཁྱབ་ཁོངས་ལ་མི་ཁ་ཤས་རིགས་གཅིག་གིས་ས་ཆ་བཙོང་ཡས་བྱས། ད་ཕུགས་རྒྱང་རིང་པོ་བསམ་གཏོང་མཁན་དེ་ཚོས་ས་ཆ་བཙོང་ན་འགྲིག་གི་མ་རེད་ཟེར་བྱས་ནས། ད་མེལ་བོན་ས་ཁང་ཚོགས་ཆུང་ནང་ལས་བསམ་ཚུལ་དེ་འདྲས་སླེབས་ཀྱི་ཡོད་ས་རེད་ཤག་ ཨ་ནི་ངས་ས་ཆའི་གི་རིན་ཐང་ཅིག་འགྲེལ་བཤད་ཅིག་རྒྱོབ་ཤེས་ན་ཡག་པོ་ཡོད་རེད་བསམ་སོང་། ག་རེ་བསམ་ན། མེལ་བོན་གྱི་མི་དེ་ཚོ་ད་ལྟ་ཡོད་པའི་གི་མི་དེ་ཚོས་བསམ་བློ་ཕུགས་རྒྱང་རིང་པོ་བཅས་བཏང་ཐུབ་ཀྱི་མེད་པ་ཅིག་ཁ་གསལ་པོ་ཞེ་པོ་ཅིག་རེད། ག་རེ་བྱས་ཟེར་ན། ང་ཚོ་ད་ས་ཆ་ཡི་གི་ཏོག་ཙམ་ཅིག་ཡ་མེལ་བོན་གྲོང་ཁྱེར་ནས་ཏོག་ཙམ་ཅིག་ཁུལ་འགྲོ་ཆེད་རེད་ཤག་ཡིན་པ་ཡིན་ནས་ས་ཆ་ཡི་ལ་ཊུ་རི་སི་འགྲོ་ས་བྱས། ས་ཆ་ཡི་ལ་ལམ་ཁ་རི་ལི་ལམ་ཁ་དེ་ཚོ་ཡོད་པ་བྱས། ས་ཆ་ཡག་པོ་ཡོད་ས་རེད་ཤག་ས་ཆ་ཨེ་ཀར་7་བྱས། ས་ཆ་ཨེ་ཀར་7་ཡོད་དུས་ལ་མེལ་བོན་གྱི་མི་ཚང་མ། མི་ཚང་ཚང་མ་ཡི་གེ་རུག་རུག་བྱས་ནས་ད་ལྟ་གཞུང་གིས་ཨ་རི་ལ་ད་ལྟ་བོད་པའི་གི་ཨ་ནི་ཉམས་ཡོད་པའི་གི་དེ་ཅིག་རྒྱག་གི་ཡོད་རེད་ཟེར། དེ་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་ནས་འགྲོ་སོང་དེ་ཚོ་ཞེ་པོ་བཏང་ཡས་བྱེད་ཀྱི་འདུག་ད་དེ་འདྲས་ཅིག་འགྲོ་སོང་བཏང་བྱས་ནས་མེལ་བོན་གྱི་མི་དེ་གའི་གང་གི་རུག་རུག་ཅིག་བཟོས་ཤིག་ན་མི་ཚང་400་ཙམ་ཅིག་རྒྱོབ་བྱས་ནས་མི་ཚང་རེ་ལ། ཨོ་སི་ཁྲུ་ལི་ཡ་ལ་ཡོད་མཁན་རེད། མི་ཚང་རེ་ག་ནས་ཁྲལ་ཏོག་ཙམ་ཏོག་ཙམ་ཏོག་ཙམ་བསྡུས་པ་ཡིན་ན། གཞུང་གིས་ད་ལྟ་བཏང་བའི་གི་འགྲོ་སོང་དེ་ལོ་10འི་ནང་ལ་ཏག་ཏག་གཞུང་ལ་པེ་ཤག་དེ་སླེབས་ཐུབ་ཀྱི་རེད། དེ་སླེབས་པ་ཙམ་མ་ཟད་ཁེ་བཟང་ག་རེ་ཡོད་རེད་ཟེར་ན། མེལ་བོན་གྱི་ཡོད་པའི་མི་དེ་གའི་བོད་པ་དེ་གའི་རུག་རུག་གཅིག་ཆགས་འགྲོ་གི་རེད། ད་ལྟ་ཚང་མས་ད་ལྟ་བོད་པ་ཡོད་མཁན་དེ་ཚོས་དངོས་ཡོད་ས་གནས་ས་ཐོག་ལ་ངས་ཧ་གོ་གི་ཡོད་རེད། ཁ་ཅིག་ལས་ཀ་ཐག་རིང་པོ་འདུག་ཟེར་གི་ཡོད་རེད། ས་ཆ་ཡིལ་དེ་ལས་ཀ་ཐག་ད་ལྟ་ཁོ་རང་བསྡད་ས་ནས་མི་མང་པོ་ས་ཆ་ཁང་པ་ཉོ་ས་ཁང་པ་ཏོག་ཙམ་ཐག་རིང་ས་ཉོས། ཨ་ནི་ལས་ཀ་འགྲོ་ས་མང་ཆེ་གྲོང་ཁྱེར་ནང་རེད། ཁ་ཅིག་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་དགོས་རེད། ཁ་ཅིག་ཆུ་ཚོད་1་ཙམ་འགྲོ་དགོས་རེད། ཨ་ནི་དེ་ཚང་མ་མོ་ཊ་ཡོད་ནས་འགྲོ་མཁན་རྐྱང་རྐྱང་རེད། ད་ལྟའི་གི་ཡིད་ལ་ཉོས་པ་ཡིན་ནས། ད་ལྟའི་གི་ས་ཆ་ཡིད་ལ་ཁང་པ་ཡོད་པ་ཡིན་ནས། ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ལྷག་ག་འགྲོ་དགོས་སུ་གཅིག་ཡོད་མ་རེད་ལས་ཀ་ལ། ཆུ་ཚོད་1་ཆུ་ཚོད་1་དང་ཕྱེད་ཀ་དེ་ནི་མང་ཆེ་ནི་མོ་ཊ་མེད་ན་མེད་ཐབས་རེད། མོ་ཊ་ཡོད་མཁན་རྐྱང་རྐྱང་རེད། ཨ་ནི་དེ་འདྲས་སོང་ཙང་། གཅིག་དེ་ལས་ཀའི་གི་པོབ་ལེམ་དེ་ཡོད་མ་རེད། གནས་སྐབས་ཀྱི་སོ་སོའི་གི་བསམ་བློ་རྒྱ་ཆེན་པོ་ཕུགས་རྒྱང་རིང་པོ་ལ་བཏང་མ་ཐུབ། སོ་སོ་རང་ཉིད་གཅིག་པུ་བཏང་པའི་གི་ཉེར་ལེན་ལ་བལྟས་ནས་གནས་ཚུལ་དེ་ཚོ་ཁ་གཡར་ས་ཙམ་ཅིག་ཆགས་ཡོང་གི་རེད། དེ་འདྲའི་གི་ས་ཆ་ཟེར་འདི་རྩ་ཆེན་པོ་དེ་འདྲའི་གི་ས་ཆ་ཅིག་ད་ཁ་སང་ཁེ་ཉིན་དོན་གཅོད་སྐུ་ངོ་དོན་གཅོད་ཁོང་ཚོ་ཕེབས་བྱས་ཨ་ནི་ས་ཁང་ཚོགས་ཆུང་མི་དེ་ཚོ་དང་མེལ་བོན་གྱི་མི་འཛོམས་ཀྱང་སྐད་ཆ་བཤད་དུས་ལ་ས་ཆ་བཙོང་ཡས་ཐག་བཅད། ཨ་ནི་དངུལ་ཕྱེད་ཀ་དེ་དོན་གཅོད་ལ་འགྲོ་སོང་བཏང་ཡས་བྱས། དངུལ་ཕྱེད་ཀ་མེལ་བོན་བོད་རིགས་མཐུན་ཚོགས་ལ་སྤྲད་ཡས་དེ་འདྲས་ཀྱི་སྐད་ཆ་བཤད་འདུག་ག་ཨ་ནི་ཚང་མས་ལག་པ་བརྡབས་འདུག་ག་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ངས་མི་དེ་ཚོ་ག་རེ་ཟེར་ན། ས་ཆ་འདི་ལ་གཞུང་གི་འགྲོ་གྲོན་ཅིག་གཡར་བྱས་གཞུང་གི་ཁང་པ་རྒྱོབ་པ་ཡིན་ན་མེལ་བོན་ཡོད་པ་བོད་པ་དེ་ག་བཅུ་རེ་རེ་མཉམ་དུ་ཆགས་ཀྱི་རེད། དེའི་དཀྱིལ་དེ་ལ་མཆོད་རྟེན་ཆུང་ཆུང་ཅིག་རྒྱོབ། རྒན་གོག་དེ་ཚོ་མ་འོངས་པ་ལ་སྐོར་ར་ས་ཆགས་རེད། བོད་པ་ཚང་མ་རུག་རུག་ཅིག་ཆགས་སོང་ན་མི་རྒན་པ་ཡིན་ནའི་རེད། རིགས་ཅིག་རྩམ་པ་བཙོང་གི་ཡོད་རེད། རྩམ་པ་དེ་ཚོ་བོད་པའི་ནང་ལོགས་བཙོང་ཆོག་གི་ཡོད་རེད། ལུ་གུ་མོག་མོག་བཟོས་བཙོང་ཆོག་གི་རེད། ཆོ་མིན་བཟོས་བཙོང་ཆོག་གི་རེད། ལེ་བིན་བཟོས་བཙོང་ཆོག་གི་རེད། ཨ་ནི་བོད་པ་ཚང་མ་རུག་རུག་ཆགས་ན་ག་རེ་ཡིན་ནའི་བོད་པའི་ཟ་ཡས་ཀྱི་བོད་ཟས་དེ་ཚོ་ཞོགས་ཀས་སྔ་མོ་ལངས་བྱས་བག་ལེབ་དེ་ཚོ་བཟོས་ནས་བཙོང་བྱས་པ་ཡིན་ན་ལས་ཀ་འགྲོ་མཁན་གཞོན་སྐྱེས་མང་ཆེ་གཞོན་སྐྱེས་རྐྱང་རྐྱང་ཆགས་འགྲོ་གི་རེད། འདི་ལུང་པ་ག་པ་ཡིན་ནའི་ས་ཆ་ག་པ་ཡིན་ནའི་ཁོ་རང་གི་འགྲོ་སྟངས་འགྲོ་བཞིན་ཡོད་རེད། ཨ་ནི་གཞོན་སྐྱེས་དེ་ཚོ་གཉིད་དགའ་པོ་རེད། ཞོགས་ཀས་བག་ལེབ་དེ་ཚོ་བཙོང་རྒན་པ་དེ་ཚོས། ཨ་ནི་རྒན་པ་དེ་ཚོ་ལས་ཀ་ནི་ཐག་རིང་པོ་འགྲོ་ཐུབ་ཀྱི་མ་རེད། དེ་འདྲས་ཀྱི་ས་ཆ་རྩ་ཆེན་པོ་དེ་བཙོང་བ་རེད། ད་དེ་བཙོང་ཡས་ལ་ང་ལ་དོགས་པ་ག་རེ་ཟ་སོང་ཟེར་ན། མང་པོ་ཅིག་གིས་སྐད་ཆ་འདྲ་མ་འདྲ་བཤད་ཀྱི་འདུག་ཁ་ཤས་ཀྱིས་ས་ཆའི་ཡིག་ཆ་ཡག་པོ་ཡོད་མ་རེད་ཟེར་འགྲོ་བྱས། ད་ག་ས་ག་ལ་ཡོད་ནི། དངོས་གནས་བྱས་ན་ས་ཆ་ཡིག་ཆ་ཡག་པོ་མེད་པ་དང་དེ་འདྲའི་ག་རེ་ཡིན་ནའི་གནས་ཚུལ་ཐག་མི་ཆོད་ཅི་ཡོད་མ་རེད། གནས་ཚུལ་ཟེར་དེ་མིས་བསམ་བློ་བཏང་མིས་གྲ་སྒྲིག་བྱས་མིས་འཆར་གཞི་བཟོས་ན་ཚང་མ་ཡག་ཐག་ཆོད་ཡོང་གི་ཡོད་རེད་དེ། ད་དོན་གཅོད་ལ་པེ་ཤག་དཀའ་ངལ་འཕྲད་ཀྱི་ཡོད་པའི་གི་གནད་དོན་ལ་བལྟས་ནས་ས་ཆ་དེ་བཙོང་པ་ལ་ངས་ས་ཆ་དེ་བཙོང་ཡས་ཐག་བཅད་པ་ལ་ངས་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད། དེ་སུས་འཇོན་མི་འཇོན་པ་རེད་ཟེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་ནོར་བའི་རྟགས་རེད། བོད་རིགས་གཅིག་པ་རེད། ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་བོད་པ་ལས་ལྟ་དགོས་རེད་མ་གཏོགས་ཨོ་སི་ཁྲུ་ལི་ཡ་བོད་པ་ལས་ལྟ་མ་འདྲ་ཅིག་ལྟ། ཨ་རི་ལ་ཡོད་པའི་བོད་པ་ལ་མ་འདྲ་ཅིག་ལྟ་གི་འདུག་ག་ཨ་རི་ལ་ཡོད་པའི་བོད་པ་དེ་ཚོ་ལ་བོད་པའི་གི་ད་ཅིག་བོད་པའི་གི་བོད་སུ་ཡོད་པའི་གི་དེ་ཅིག་བསྐྲུན་གི་ཡིན་ཟེར་གོ་ར། གྲོང་ཁྱེར་ཅིག་བསྐྲུན་གི་ཡིན། ཨ་རི་ལ། བོད་གཞུང་གི་འགྲོ་སོང་ད་ག་ཚད་བཏང་ནས་བཟོ་གི་ཡིན་ཟེར་གོ། བོད་གཞུང་གི་འགྲོ་སོང་དེ་གི་གལ་སྲིད་ད་ལྟ་ཨོ་སི་ཁྲུ་ལི་ཡ་མེལ་བོན་གྱི་ས་ཆ་གནང་བཞག་པ་དེ་ལ་ང་ཚོ་བཟོས་པ་ཡིན་ན་ག་རེ་ཡོང་གི་རེད། དེ་ཁེ་བཟང་དཔེ་མི་སྲིད་ཆེན་པོ་རེད། དེ་ཁོ་ཚོས་བསམ་བློ་བཏང་ཡོད་མ་རེད། གཉིས་པ་གཅིག་དེ་ག་རེ་བསམ་བློ་བཏང་ཡོད་མ་རེད་ཟེར་ན། འགོ་པ་ཁོ་རང་གི་དོན་གཅོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཁ་གསལ་བོ་རེད། དོན་གཅོད་དཀའ་ངལ་འཕྲད་དུས་ལ་གནས་སྐབས་རིང་སང་དོན་གཅོད་ཀྱི་པེ་ཤག་དེ་ཁ་གསབ་ཡོང་ཡས་ཀྱི་ཆེད་དུ་བཙོང་གི་ཡོད་པ་གཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་འགྲིག་གི་མེད་པ་གཅིག་ལ་ངོས་འཛིན་ཞུ་གི་ཡོད། སྤེན་པ་ཚེ་རིང་གིས་མ་འཇོན་པ་དེ་ཁ་གསལ་བོ་བྱས་ནས་བཤད་ཀྱི་ཡིན། དེ་རེད། ད་སྤེན་པ་ཚེ་རིང་གིས་སྐབས་དེ་དུས་ལ་བཤད་པ་རེད། ད་ག་རེ་བཤད་ཡོད་རེད་ཟེར་ན། ས་ཆ་བཙོང་ན་བཙོང་ནས་པེ་ཤག་ཁྱེད་ཚོ་ལ་རག་གི་མ་རེད། ད་ས་ཆ་གལ་སྲིད་གཞུང་གིས་བཙོང་བ་ཡིན་ན། བོད་རིགས་མཐུན་ཚོགས་དེ་ག་ཚད་ཅིག་རེད། བོད་རིགས་མཐུན་ཚོགས་ཚང་མས་པེ་ཤག་དགོས་ཟེར་གི་མ་རེད་པས་ལབ་རེད། ད་སྐབས་དེ་དུས་ལ་ཁོ་རང་གིས། སྐད་ཆ་གཉིས་གཉིས་རྐྱང་རྐྱང་བཤད་ནས་འཇོན་གི་མི་འདུག་ཟེར་ནས་ངས་གཅིག་དེ་ཞུ་གི་ཡིན། ད་དེ་ནས་ངས་ད་ངོ་ལོང་བས་ལོང་བ་ཁྲིད་ནས་དམག་ཅིག་རྒྱོབ་པ་རེད་ཟེར་གི། དེའི་སྐབས་དེ་སླེབས་དུས་མི་མང་པོ་ཅིག་གིས་ང་ལ་དེ་ཕོན་འགྲོ་སྟངས་འདྲ་མ་འདྲ་བྱས་ནས་ངའི་གི་སྐད་ཆ་དེ་ཏག་ཏག་ཅིག་གནད་ལ་འཁེལ་པོ་བྱུང་མ་སོང་། ད་ངས་དེ་རིང་ག་རེ་བྱས་ནས་སྤེན་པ་ཚེ་རིང་གིས་གནས་ཚུལ་ཆུང་ཆུང་ཅིག་ལྷག་པ་དེ་གནས་ཚུལ་ཆེན་པོ་ཞེ་པོ་ཅིག་བཟོས་བྱས་དམག་ནང་བཞིན་བཟོས་སོང་ཞུ་ཡ་ཡིན། ག་རེ་བྱས་ནས་ཟེར་བ་ཡིན་ན། གྲོས་ཚོགས་ར་བའི་ནང་ལ་གནས་ཚུལ་དེ་འཁྱེར་ཡོང་མཁན་མི་འགྱུར་རྡོ་རྗེ་རེད། མི་འགྱུར་རྡོ་རྗེས་བསམ་བློ་བཏང་གང་ཡང་ག་རེའི་ཐོག་ལ་བསམ་བློ་མ་བཏང་བྱས་ནས་སོ་སོའི་གི་འོས་གཅིག་པུ་ཆེད་དུ་སྔོན་ཐོན་པ་ཡིན་མདོག་མདོག་བྱས་ནས་གྲོས་ཚོགས་ར་བའི་ནང་ལ་གངས་སེང་སེང་ཅིག་གི་སྐད་ཆ་བཤད་ཤག་སྐུ་མདུན་ལ་མཚན་སྨད་ཞུས་ཤག་ཟེར་ནས་སྐད་ཆ་དེ་འཁྱེར་ཡོང་སོང་། གངས་སེང་གི་སྐད་ཆ་དེ་འཁྱེར་ཡོང་ནས་ད་ལམ་སང་རྒྱ་རི་སྒྲོལ་མས་ད་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། རྒྱ་རི་སྒྲོལ་མ་ཟེར་མཁན་འདི་ལ་དེ་མི་འདུག་ཟེར། ངས་མོ་ལ་བདེ་སྲུང་གི་བཀའ་བློན་གྱི་བྱེད་པའི་གི་རྣམ་དཔྱོད་དེ་མི་འདུག་ཟེར་ནས་བཤད་ཡས་ཡིན། ག་རེ་ཟེར་ན་གངས་སེང་སྐད་ཆ་དེ་འདྲས་ཅིག་གྲོས་ཚོགས་ར་བ་ལ་འཁྱེར་སོང་ན་ལམ་སང་མར་མནན་དགོས་རེད་མོ་རང་གིས། ཨོ་གངས་སེང་སྐད་ཆ་དེ་འདྲས་ཅིག་བཤད་ཤག་ཡིན་མ་ཡིན་ནས། སྐུ་མདུན་ལ་གནོད་ཡས་དང་སྐུ་མདུན་ལ་ཚེ་ཚད་བྱེད་ཡས་དེ་ཁོ་རང་ནོར་སྐྱོན་ཙམ་ཅིག་རེད་ཤག་ཡིན་པ་ཡིན་ནས་ང་ཚོའི་མ་འོངས་པ་ལ་མ་ཆེན་པོ་མ་ཆགས། ང་རང་ཚོ་རང་གི་བཀའ་ཤག་དང་གོ་བསྡུར་བྱས་བྱས་ང་ཚོའི་གནས་ཚུལ་ཞིབ་ཚགས་པོ་བྱས་ཐག་གཅོད་ཡག་པོ་ཡོད་པ་བྱས་ཡིན་བྱས་བཞག་ན། ད་ལྟ་གནས་ཚུལ་ད་ལྟ་འདི་ནང་བཞིན་ཆགས་མ་རེད། ད་དེ་གྲོས་ཚོགས་ནང་ནས་གཅིག་གླེང་། གྲོས་ཚོགས་ནང་གི་ད་སོ་སོ་ལ་འོས་དགོས་མཁན་དེ་གའི་གང་གའི་ཡར་ལངས། ད་སྐུ་མདུན་ད་བྱས་ན་འགྲིག་གི་མ་རེད་ཟེར། སྐུ་མདུན་གྱི་མཚན་ལ་གནོད་ཀྱི་འདུག་མི་འདུག་བསམ་གཅིག་བཏང་། ད་ཁོས་བཤད་བྱ་བའི་སྐད་ཆ་དེ། དེ་གཅིག་གང་གནོད་ཀྱི་མ་རེད། དཔེ་ཆ་བཞག་གནོད་ཡས་ཆེ་ཤོས་དེ་ད་དེ་རིང་ངས་ཟེར་ཡས་དེ་ས་ཆ་བཙོང་ཤེས་རྒྱུ་གཅིག་ཡོད་རེད། དེ་ཚོའི་གྲས་གནོད་ཆེ་ཤོས་ཡོང་གི་རེད། ག་རེ་ཟེར་ན་སྐུ་མདུན་མཚན་ལ་ཐོག་ལ་ཆོས་ཚོགས་གཅིག་གི་གནང་རྒྱུ་ས་ཆ་རེད། སྐུ་མདུན་གྱི་མཚན་ཐོག་ལ། སྐུ་མདུན་གྱི་མཚན་ཐོག་ལ་ག་རེའི་ཆེད་དུ་གནང་བ་རེད་ཟེར་ན། རིག་གཞུང་འཕེལ་རྒྱས་བཏང་ཡས་ཆེད་དུ། རིག་གཞུང་འཕེལ་རྒྱས་བཏང་ཡས་ཀྱི་ཆེད་དུ་ང་ཚོ་ལ་གནང་བ་ཡིན་ན། ང་ཚོས་མི་མང་དེ་གས་ཡར་རུག་རུག་བཟོས། བོད་པའི་གི་ཁྱད་ཆོས་ལྡན་པའི་གི་གྲོང་ཁྱེར་ཅིག་བཙུགས་ཐུབ། གྲོང་གསེབ་ཆུང་ཆུང་ཅིག་བཙུགས་ཐུབ་ཀྱི་རེད་བ། ཡར་རྒྱས་བཏང་ཐུབ་ཀྱི་རེད་བ། འདི་མེད་པ་བྱེད་རྒྱུ་དེ་གས་ཁོ་ཚོས་ཉི་མ་གཅིག་གཅིག་བྱས་ན་ཁོ་ཚོས་ང་ཚོས་གནས་སྤྲད་བཞག་པའི་ས་ཆ་བཙོང་བཞག་ཟེར་ནས་སྐད་རྒྱག་མདོག་ཡས་ཁག་པོ་རེད། སྐུ་མདུན་ལ་མཚན་ཤས་ཟེར་འདི་ཚོ་ཤུགས་ཆེ་ཤོས་ཆགས་ཀྱི་རེད། དེ་འདྲས་བྱེད་རྒྱུ། ད་གངས་སེང་འགྲོ་ཅིག་གི་སྐད་ཆ་ཁོས་ཨིན་ཇི་ག་ལན་བཤད་མི་འདུག་བོད་སྐད་རྒྱུན་བཤད་ཤག་བོད་སྐད་རྒྱུན་ནས་བཤད་པ་དེ་ང་ཚོ་ཚང་མས་ཁོ་ལ་ཡ་མ་བྱས་པ་ཡིན་ན། ཁོའི་སྐད་ཆ་དེ་ཆུ་ལ་ཏུ་རི་བཏང་བ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་སྐད་ཆ་དེ་མི་དགོས་པའི་སྦོམ་པོ་ཞེ་པོ་བཟོས་བཞག་ཡོད་རེད། ད་ཚོགས་པ་བརྒྱད་ཀྱི་ཡིན་ན་གཅིག་བྱས། ད་སྤེན་པ་ཚེ་རིང་ཁོ་རང་ལ་རྣམ་དཔྱོད་མེད་པའི་རྐྱེན་གྱིས། དཀའ་ངལ་གདོང་ལེན་ཚོགས་ཆུང་ཟེར་ཅིག་བཙུགས་འདུག་དཀའ་ངལ་ག་རེ་ཡོད་རེད། དཀའ་ངལ་ཚང་མས་གྲོས་ཚོགས་ནང་ལ་ཁོ་རང་ཡག་པོ་བྱས་ནས་གནས་མ་ཐུབ་པའི་གི་རྐྱེན་གྱིས་དཀའ་ངལ་འདི་བཟོས་པ་རེད་བ། དེ་ལ་གདོང་ལེན་བྱེད་བཅུག་ན་ཁོ་རང་རང་གིས་གདོང་ལེན་བྱེད་དགོས་རེད། གཞན་པ་གདོང་ལེན་བྱེད་དགོས་ཡ་གཅིག་གང་ཡོད་མ་རེད། གདོང་ལེན་གཞན་པ་ལ་བྱེད་དགོས་ཡ་གཅིག་གང་ཡོད་མ་རེད། ཁོ་རང་གིས་རང་དེ་བྱས། དཔེ་ཆ་བཞག་ན་སྐུ་མདུན་ལ་མཚན་སྨད་ཞུ་མཁན་ནི་རབ་དང་རིམ་པ་བྱུང་ཡོད་རེད། མི་ལ་རང་བཙན་གྱིས་མཚན་སྨད་དེ་བྱས་སོང་བ། མི་ལ་རང་བཙན་གྱིས་བྱས་སོང་བ། གར་པའི་སྒྲོལ་མ་སི་གོ་ཟེར་ཅིག་གིས་བྱས་སོང་བ། སྨན་འཁོར་སྐྱབས་ཟེར་ཅིག་གིས་ང་ཀླུ་མཁར་བྱམས་ཡིན་ན་ཅིག་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ད་ག་ཚད་ཞུས་སོང་བ། ཚིག་དཔེ་དེ་འདྲའི་སྡུག་ཅག་དེ་འདྲའི་ཁོས་ ང་ཀླུ་མཁར་བྱམས་ཡིན་ཟེར་སྐད་ཆ་དེ་ཁྱེར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་བ། ཡིན་ནའི་མི་མང་གིས་ཡ་མ་བྱས་དུས་ཁོ་ཁོ་རང་ཅིག་གང་ཕན་ཐོགས་ནུས་པ་མེད་པ་ཆགས་སོང་བ། དོན་དག་མེད་པ་ཚོགས་པ་བརྒྱད་ཟེར་ཅིག་ཚོགས་པ་བརྒྱད་འདུག་ག་ཚོགས་པ་བརྒྱད་དེའི་ནང་ནས་ཚོགས་པ་གསུམ་ཟེར་ཅིག་མི་གཅིག་གི་ཚོགས་པ་རེད། ཧ་གོ་ན་ཚང་མས་ཤེས་པ་ཡིན་ན་ཚང་མས་ཤེས་པ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ཚོགས་པ་འདི་གའི་ནང་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་བུད་མེད་ཚོགས་པ་ད་མི་གཅིག་གི་བཀོད་ཇུས་འོག་ལ་ཧ་ལམ་འགྲོ་བསྡད་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་བཀོད་ཇུས་འོག་ལ། དབུས་གཙང་ཚོགས་པ་དེ་སྐུ་ངོ་ཟླ་བ་ཚེ་རིང་བཀོད་ཇུས་འོག་ལ་འགྲོ་བསྡད་ཡོད་རེད། མདོ་སྟོད་ཆོལ་ཁ་ཟེར་དུས་སྐུ་ངོ་ཟླ་བ་ཚེ་རིང་གསོས་བསྡད་པའི་གསོས་ཕྲུག་རེད། སྐུ་ངོ་ཟླ་བ་ཚེ་རིང་གི་མཛུབ་མོ་གང་ཁྲིད་ལ་འགྲོ་བསྡད་ཡོད་རེད། ད་དབུ་མའི་ལམ་ཚོགས་པ་དེ་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་བཙུགས་རྒྱུ་གི་ཚོགས་པ་རེད། ཚོགས་པ་བཞི་ཙམ་ཅིག་མི་གཅིག་གི་ཚོགས་པ་རེད། དེ་ཡ་ཞེ་པོ་ཅིག་ཡི་གེ་ཚོགས་པ་བརྒྱད་ཡིན་ན་ཅིག་ཡོད་སྲིད་ཞེ་པོ་ཅིག་འགྲོ་ཁ་བྱས་མ་གཏོགས་མི་གཅིག་གི་མཛུབ་མོ་གང་ཁྲིད་བྱས་རྒྱུ་རེད། དེའི་ནང་དེང་སང་གཞོན་ནུ་ཡང་ཧ་ལམ་ཧ་ལམ་ད་སྐུ་ངོ་ཟླ་བ་ཚེ་རིང་གིས་བཀོད་ཇུས་བྱས་པའི་འོག་ལ་འགྲོ་གིན་འགྲོ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་སློབ་ཕྲུག་རང་བཙན་ཚོགས་པ་དང་རྒྱལ་ཡོངས་དམངས་གཙོ་ཚོགས་པ་གཉིས་ཁོ་རང་རང་འགུལ་ཐོག་ནས་ཡོང་རྒྱུ་རེད། ཁོ་ཚོ་མཉམ་དུ་འགྲོ་དགོས་ལབ་དུས་ལ། ཞོར་ལ་བསྡད་ནས་འགྲོ་རྒྱུ་ཙམ་ཅིག་རེད། འོ་དེ་ཚོགས་པ་བརྒྱད་ཀྱི་ལོ་རྒྱུས་འགྲོ་དེ་འདྲའི་རེད། ཚང་མས་ཤེས་པ་བྱེད་དགོས་རེད། མི་མང་ཚང་མས་གོ་རྟོགས་སླེབས་པ་བྱེད་དགོས་རེད། འདི་ཚོ་ཚང་མ་ལ། ད་སྤེན་པ་ཚེ་རིང་ཁོ་རང་སྐད་ཆ་ག་རེ་བཤད་དགོས་རེད། ཁོ་གནས་ཚུལ་ག་རེ་ཡིན་ནའི་ཆུང་ཙུ་བཏང་ཡས་དེ། གནས་ཚུལ་དེ་གཞན་པ་དྲན་ནས་རང་བཙན་ཚོགས་འདུ་ལ་དྲན་འགྲོ་དགོས་ཡོད་རེད། ད་དཔེ་ཆ་བཞག་ན། ཁོ་རང་དང་སྨར་ཁམས་ཀྱི་ཕུ་བོ་དཔོན་དེ་ཚོ་འཆམ་པོ་ཡོད་པའི་ཉེར་ལེན་ལ་བལྟས་ནས། འཕྲིན་ལས་རིན་ཆེན་ནས་སྨར་ཁམས་ཀྱི་རེད་དེ་སྨར་ཁམས་མ་རེད་སྤྲེའུ་རེད་ཟེར་འདུག་ཁོ་དེ་འདྲས་སོ་སོའི་གི་གནས་ཚུལ་སོ་སོ་དང་རྦད་དེ་ཆུང་ཙག་ཡིན་ནས་ཡོད་ནས་དེ་བྱས། ཁོ་སྲིད་སྐྱོང་གི་འགན་རྩ་བ་ཉིད་ནས་འཁྱེར་མི་ཐུབ་པའི་སྐད་ཆ་རེད། ད་ལྟ་འདི་ག་ཙམ་ཅིག་འགྲོ་ཡས་ཀྱི་གནད་དོན་འདི་ག་ཙམ་ཅིག་འཁྱེར་འགྲོ་ཡས་དེ། ད་ཁོ་རང་གི་མི་གི་སྐད་ཆ་བཤད་སོང་ང་། གངས་སེང་ཟེར་དེ་2008ལོ་ལ་ཨོ་སི་ཁྲུ་ལི་ཡ་ཕྱིན་རྒྱུ་རེད། ཁོ་རང་གི་བཙུགས་བཞག་པའི་གི་ཚོགས་ཆུང་དེ་གི་2007ལོ་ལ་ཕྱིན་པ་རེད་བཤད་གི་ཡོད་རེད། འཕྲིན་ལས་རིན་ཆེན་ཟེར་དེ་དེ་རེད། སྤྲེའུ་ཁམས་པ་རེད། ཁོ་རང་གི་བཙུགས་བཞག་ཡོད་གི་མི་དེ་ཚོས་འཕྲིན་ལས་རིན་ཆེན་ཟེར་དེ་སྨར་ཁམས་རེད་ལབ་གི་ཡོད་རེད་ད། ད་ཁོ་དེ་སྐད་ཆ་དེ་ཚོ་ག་མུ་ཐུམ་པའི་སྐད་ཆ་བཤད་གི་ཡོད་རེད། རང་བཙན་གྱི་ཕ་གིའི་ཚོགས་འདུ་ཚོགས་པའི་རྗེས་ལ་ཟེར་ནས། སྐུ་ངོ་སྤེན་པ་ཚེ་རིང་གིས་བསམ་བློ་བཏང་དགོས་རེད། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་སྐད་ཆ་དེ་མི་མང་ནང་ལ་ཤུགས་རྐྱེན་ཐེབས་གི་རེད། མི་མང་ནང་ལ་ཕོག་ཐུག་འགྲོ་གི་རེད། མི་མང་ནང་ལ་དོ་ཕོག་འགྲོ་གི་རེད། དེ་མ་བལྟས་པ་བྱས་ཏེ་ཁོ་ཁོ་རང་སྲིད་སྐྱོང་ཡིན་པའི་གི་ངོ་ཤེས་པ་དགོས་གི་རེད། ཁོ་རང་སྲིད་སྐྱོང་ཅིག་ཡིན་ན་མི་མང་གི་འགན་དེ་འཁྱེར་དགོས་ཀྱི་ཡོད་བསམ་པའི་གི་མི་མང་གི་འགན་ཅིག་འཁྱེར་ཅན་ཁོས་སྐད་ཆ་ག་རེ་ཡིན་ནའི་བཤད་གི་རེད། ད་ལྟ་ཁོས་སྐད་ཆ་དེ་ག་རེ་ཡིན་ནའི་ར་སྲིད་སྐྱོང་ཅིག་གི་སྐད་ཆ་རྐྱང་རྐྱང་བཤད་གི་འདུག་མི་དྲི་བ་བཏང་ནས། ད་ཁོས་སྲིད་སྐྱོང་ཡིན་པ་ཁོས་གཅིག་དེ་ག་རེ་བཤད་གི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་རྐུབ་བཀྱག་སྒང་ལ་ཁོ་རང་བསྡད་པ་ཤེས་ཀྱི་འདུག་ཁོ་སྤོབས་པ་བསྡད་འདུག་ཁོ་ལ་ང་རྒྱལ་བསྡད་འདུག་ཡིན་ནའི་ཁོ་ལ་ཤེས་བྱ་དང་ཡོན་ཏན་དང་རྣམ་དཔྱོད་དེ་མི་འདུག་ཟེར་གི་ཁོ་ལ། བྱས་ཙང་སྤེན་པ་ཚེ་རིང་གིས་ངེས་པར་དུ་ད་ལྟའི་གི་གནད་དོན་འདི་ལ་ཐག་གཅོད་ཡང་དག་པ་ཅིག་མ་བྱུང་བ་བྱས་ནས་གནས་ཚུལ་དེ་ད་དུང་ཡང་ཆེར་ཕྱིན་པ་ཡིན་ན། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ཤོག་ཐོག་དེ་གའི་སྒང་གི་ངེས་པར་དུ་འགན་འཁྱེར་དགོས་རེད་ལ། སྐུ་ངོ་ཟླ་བ་ཚེ་རིང་དང་སྐུ་ངོ་མི་འགྱུར་རྡོ་རྗེ་ཟེར་མཁན་དེ་ཚོ་དབུས་གཙང་ནང་གི་མི་རྒད་པོ་ཁ་ཤས་ཅིག་འདུག་དེ་ཚོའི་རིགས་ཀྱིས་ངེས་པར་དུ་སྤྱི་ཚོགས་དཀྲུག་ཡས་དེ་མཚམས་འཇོག་བྱེད་དགོས་ཀྱི་ཡོད་རེད། ད་སྤྱི་ཚོགས་ང་ཚོ་ག་རེ་ཟེར་ན་ཆོལ་ཁ་གསུམ་མཉམ་དུ་འགྲོ་དགོས་ཀྱི་ཅིག་ཡོད་པ་ཤེས་དགོས་ཀྱི་རེད་ངེས་པར་དུ། དེ་ཡིན་དུས་ལ། སྐད་ཆ་ག་རེ་བཤད་དགོས་བྱུང་ནས་བསམ་བློའི་གི་རྣམ་དཔྱོད་བལྟས་ནས་ཐག་གཅོད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཚོ་ཤེས་ཀྱི་མི་འདུག་ཅེས་ངས་ཞུ་ཡས་ཡིན། ཨ་ནི་ད་ངས་ད་ལྟ་མར་ཟེར་ཡས་དེ། ཚོགས་པ་དེ་གའི་ཚོགས་པ་བརྒྱད་དེ་གའི་མར་ཞུས་ཚར་ཡིན། ཨ་ནི་མི་མང་གི་དེ་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་རེད་ཟེར་ནས་ད་འདི་ཟེར་ཡིན། དེ་ནས་ད་ངས་སྐད་ཆ་བཤད་ཡས་ནང་ལོགས་ལ། ཨོ་དཀའ་ངལ་ཚོགས་ཆུང་ཟེར་དེ། དཀའ་ངལ་གདོང་ལེན་ཚོགས་ཆུང་ཟེར་དེ་གིས་ག་རེ་བྱས་ཟེར་ན། ཁ་སང་ཡི་གེ་གསར་འགོད་གསལ་བསྒྲགས་ཅིག་བྱེད་ཀྱི་ཡིན་ད་ས། གསར་འགོད་གསལ་བསྒྲགས་དེ་ག་རེ་བྱས། གངས་སེང་ཅིག་གཅིག་ནས་སྐྱེས་ཤག་གངས་སེང་མ་མ་མ་བྱས་ཤག་གངས་སེང་ཁོ་ཨོ་སི་ཀྲོ་ལི་ཡ་ཅིག་ཅིག་ཕྱིན་ཤག་ཨ་ནི་གངས་སེང་ཁོ་མ་མ་མ་ཕྱིན་ཤག་ཨ་ནི་དེ་ག་ཚོད་ཡིན་ཟེར་ནས་འགྲོ་ཡོད་རེད་ད། མི་མང་ལྷིང་འཇགས་ཀྱི་སྐད་ཆ་ཚིག་གཅིག་བཤད་མ་སོང་ད་ལབ་ཡས་ཡིན་ད། མི་མང་ཚང་མ་ལྷིང་འཇགས་བཟོ་དགོས་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཁོ་ཚོས་ག་རེ་བྱས་ནས་མ་མཐའ་ས་ནས་གངས་སེང་བོད་པ་གཅིག་རེད། གངས་སེང་བོད་པ་གཅིག་རེད། གངས་སེང་མི་གཅིག་རེད། ཁོ་མིས་སྐད་ཆ་བཤད་ས་ལ་སྐད་ཆ་ཉན་སྲིད་ཀྱི་རེད། དེ་ཡིན་དུས་ལ་ངེས་པར་དུ་དབུས་བོད་མིའི་སྒྲིག་འཛུགས་ནས་སྒྲིག་གཞི་དང་ལམ་ལུགས་སྲོལ་ཆ་ཚང་ལྡན་པ་རྣམ་དཔྱོད་ཡོད་པ་ཅིག་གིས་གངས་སེང་གི་གནས་ཚུལ་དེ་ཐག་གཅོད་ཡག་པོ་ཅིག་བྱེད་རོགས་གྱིས་ཟེར་ནས་ཡང་བསྐྱར་རེ་སྐུལ་དེ་ཞུ་ཡ་ཡིན། སྤེན་པ་ཚེ་རིང་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན། ག་རེ་བྱེད་དགོས་རེད་ཟེར་ན། གནས་ཚུལ་འདི་འདྲས་ཅིག་ལྷག་སོང་ན། ཐོག་མར་དེ་ལ་མི་སེམས་འཁྲུག་བསྡད་རྒྱུ་མི་སེམས་དེ་གས་གང་གས་འཇམ་བཅུག་གི་རེད། དང་པོ་དེ་མི་སེམས་དེ་གས་འཇམ་བཅུག་གི་རེད། ང་ཚོའི་གི་སྤྱི་ཚོགས་དེ་ག་ཚད་ཚད་ཅིག་འཁྲུག་རྒྱག་བཅུག་གི་ཡིན། ཁོ་གིས་དེ་འཇམ་བཅུག་ཡས་ཀྱི་ཚབ་ཏུ་མེ་སྤར་ཤོག་དགོས་རེད་ཡ། གཅིག་དེ་རེད། ནོར་འཁྲུལ། གཉིས་པ་དེ་ཁོ་རང་གི་གནས་ཚུལ་དེ་གངས་སེང་གི་དེ་འདྲས་ཅིག་བཤད་པ་ཁོ་རང་གིས་གོ་སོང་ན། སྔོན་ཚུད་ནས་གྲ་སྒྲིག་ཡོད་པ། གནས་ཚུལ་དེ་སྤྱི་ཚོགས་ནང་ལ་གླེང་སློང་ཡོང་གི་ཡོད་པ་སོ་སོས་གྲ་སྒྲིག་བྱེད་དགོས་རེད། བྱས་པ་ཙམ་མ་ཚད་དེ་ལ་ལན་ཏག་ཏག་རྒྱག་ཡས། སྔ་ས་ནས་གྲ་སྒྲིག་བྱས་ནས་གངས་སེང་དང་འབྲེལ་བ་བྱས། གངས་སེང་ལ་མགོ་སྐོར་བློ་འགུག་བྱེད་ཡས་ཀྱི་གོ་སྐབས་དེ་སྤྲད་དགོས་རེད། ཐོག་མར་དེ་ཁོ་ལ་ཕར་ཅིག་སྐད་ཆ་བཤད། ང་ཚོའི་གི་གཞུང་ནས་ཁོ་ག་རེ་ག་རེ་བྱས་སྐད་ཆ་དེ་བཤད་གི་ཡོད་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་གའི་ཆ་ཚང་ཕར་འགྲེལ་བཤད་རྒྱག་དགོས་རེད། ཁོ་ཡི་མི་རེད། ཉན་གི་རེད། ཉན་ཐུབ་མཁན་ཅིག་རེད། བཤད་ཐུབ་མཁན་ཅིག་རེད། བྱས་ཙང་དེ་འདྲས་ཡིན་དུས་ལ་ཐོག་མར་དེ་ང་ཚོས་མགོ་སྐོར་བློ་འགུག་བྱེད་དགོས་ཡ་དེ་མི་ཚང་མའི་གི་འགྲོ་སྟངས་རེད། ཕ་མ་དང་། སོ་སོའི་གི་འགོ་ཁྲིད་དང་། སོ་སོའི་གཞུང་དང་སོ་སོའི་སློབ་སྟོན་པ་དང་སོ་སོའི་གི་དགེ་རྒན་དང་དེ་ཚོ་ག་རེའི་ཐོག་བརྒྱུད་དགོས་ཡོད་ན་བརྒྱུད་ལམ་དེ་འདྲའི་སྒང་ནས་མགོ་སྐོར་བློ་འགུག་བྱེད་ཐུབ་ཨ་ཐུབ་བལྟ་དགོས་རེད། གཉིས་པ་དེ་རྒྱུ་མཚན་ཡང་དག་བྱས་ནས་རྒྱུ་མཚན་དང་རྒྱུ་མཚན་ཕར་ཚུར་འདྲེན་སྐད་ཆ་བཤད་ནས་ཐག་གཅོད་བྱེད་དགོས་རེད། དེ་འདྲས་ཁྱོན་ནས་མ་བྱུང་གོང་ནས་རྒོལ་རྡུང་བཏང་བཞག་ཡས་དེ་འདྲས་བྱས་པ་ཡིན་ན། ཁོ་མི་གཅིག་རེད་བ། ང་ཚོ་ཚང་མས་བསམ་བློ་བཏང་དགོས་རེད། ཁོའི་སྐད་ཆ་ནི་གཅིག་གང་ཡོད་མ་རེད། ཁོའི་སྐད་ཆ་དེ་གིས་ང་ཚོ་སྤྱི་ཚོགས་ལ་གཅིག་གང་འགུལ་སྐྱོད་ཁོ་རང་རྒྱག་ཐུབ་ཡས་གཅིག་གང་ཡོད་མ་རེད། ཁོས་ག་རེ་བཤད་དགོས་རེད་ཟེར། ཁོས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་དགོས་རེད་ད། རྒྱལ་བ་རིན་པོ་ཆེ་ནི་འཛམ་བུ་གླིང་གི་མིས་ཤེས་ཀྱི་རེད། རྒྱལ་བ་རིན་པོ་ཆེ་མཛད་འཕྲིན་འདི་དབྱར་རྔའི་ཟླ་ལྟར་རྒྱས་བསྡད་ཡོད་རེད། ནམ་མཁའི་ཉི་མ་ལྟར་ཚང་མ་ལ་འོད་དེ་ཁྱབ་བསྡད་ཡོད་རེད། དེ་ལ་གཅིག་གང་གནད་འགག་ཡོད་མེད་རྒྱུ་གཅིག་རེད། ད་སྐབས་འཚོལ་བ་རིང་ལུགས་འདི་ག་ཚད་ཅིག་གིས་མི་མང་ཉམ་ཆུང་ཚང་མའི་གི་སེམས་པ་དེ་དཀྲུག་བཞག་ཡོད་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་དེ་ག་འདྲས་ཅིག་ཆགས་ཡོད་རེད་ཟེར་ན། སྤྱི་ཚོགས་དེ་གཞན་པ་གཅིག་གང་ཅིག་དེ་འཁྲུག་དེ་འདྲ་གཅིག་གང་ཐེབས་ཡོད་མ་རེད། མི་མང་ཉམ་ཆུང་ཡོངས་སུ་རྫོགས་པའི་གི་སེམས་ཁམས་གང་གས་དཀྲུག་ནས་བཞག་བཞག་རེད། ཡང་སྐབས་འཚོལ་བ་ནས་འགོ་ཁྲིད་ནས་གངས་སེང་ནས་བཅས་པ་ཅིག་ཚང་མ་ལ་འགན་འཁྲི་ཡོད་རེད་དེ། ཚང་མ་ལ་འགན་འཁྲི་ཡོད་རེད་དེ། བྱས་ཙང་ཚང་མས་འགན་དེ་ནས་ཕར་ལ་ཚང་མས་མཉམ་དུ་རུབ་རུབ་བྱས་ནས་གནས་ཚུལ་དེ་གཙང་མ་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་མ་གཏོགས། གནས་ཚུལ་དེ་ཆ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 ེ་བཏང་ཡས་ཀྱི་བསམ་བློ་རྩ་བ་ཉིད་ནས་བཏང་གི་ཡོད་མ་རེད། ད་ལྟ་གངས་སེང་རེད། ང་ཚོ་མང་པོ་ཅིག་གིས་འདི་བྱས་པ་ཡིན་ན། ངས་ད་ལྟ་བཤད་ཡས་ཀྱི་སྐད་ཆ་དེ་རྒྱུ་མཚན་ག་རེའི་ཐོག་བཤད་ཀྱི་ཡིན་ཟེར་ན། གངས་སེང་དེ་ང་ཚོས་གངས་སེང་ལ་ག་རེ་བྱས་མེད་བྱེད་ཐུབ་ཀྱི་རེད། ང་ཚོ་སྟོབས་ཤུགས་ཆེ་ཡོད་རེད། ཚང་མ་བྱེད་ཐུབ་ཀྱི་རེད། ཡིན་པ་ཡིན་ནས་གངས་སེང་དེ་ང་ཚོ་ད་ལྟ་བཙན་བྱོལ་ལ་ཡོད་པ་དེ་སྤ་ར་སྒང་ལ་ཡོད་མ་རེད། སྤ་ར་སྒང་གི་གནས་ཚུལ་དེ་སྤ་ར་སྒང་ཡག་པོ་བྱས་ནས་རྒྱ་གྲགས་བོད་གྲགས་མེད་པ་ཡག་པོ་བྱས་ཕར་ཞིབ་ཚགས་པོ་བྱས་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་ན། བོད་ནང་གི་ནང་ལོགས་ལ་སེམས་པ་འཁྲུགས་ནས་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ལྷག་སོང་ན་སུས་འགན་འཁྱེར་གི་རེད། འདི་ཁྱེད་ཚོ་སུ་གཅིག་ཡོད། ཚོགས་པ་བརྒྱད་འགན་འཁྱེར་ཐུབ་རེད། སུ་གཅིག་གིས་འཁྱེར་ཐུབ་མ་རེད། སྤེན་པ་ཚེ་རིང་གིས་འཁྱེར་ཐུབ་མ་རེད། གཅིག་གང་གཅིག་གངས་སེང་གི་ཁྱབ་ཁོངས་གཅིག་རེད། གཞན་པ་གི་ཁྱབ་ཁོངས་གཅིག་རེད། ང་རང་ཚོ་ཚང་མའི་གི་ཁྱབ་ཁོངས་ལོགས་ཀ་ལོགས་ཀ་ཆགས་རེད། གངས་སེང་ང་ཚོས་འདི་ནས་པ་ག་རེ་ཡིན་ནས་བྱེད་ཐུབ་གི་རེད། ག་རེ་ཡིན་ནས་བྱས་པའི་དབང་དུ་བཏང་བ་ཡིན་ན། བོད་ནང་ལ་གཅིག་འཁྲུག་སོང་ན་སུས་འགན་འཁྱེར་གི་རེད། དེ་བསམ་བློ་བཏང་དགོས་རེད། བསམ་བློ་སྔ་ཕྱི་བར་གསུམ་ལ་བསམ་བློ་བཏང་ནས་བྱེད་དགོས་རེད། དེ་ཚོ་ད་ལྟ་འགོ་ཁྲིད་མཁན་མོན་ཆོན་པ་དེ་ད་ལྟ་སྲིད་སྐྱོང་ཁོ་རང་མོན་ཆོན་པ་རེད། ད་ལྟ་དེ་ཁོ་རང་ཁས་ལེན་དགོས་རེད། ཁོ་གིས་ཁས་ཅི་ལེན་གི་མི་འདུག་ག་རེ་ཟེར་ན། བཙན་བྱོལ་སྤྱི་ཚོགས་དེ་ད་ལྟའི་གི་བཙན་བྱོལ་ལ་ཡོད་པའི་གི་འགོ་ཁྲིད་མཐོ་ཤོས་ཀྱི་རྐུབ་བཀྱག་ག་ཁོ་བསྡད་ཡོད་རེད། ཁོ་སྤེན་པ་ཚེ་རིང་ཁོ་རང་བསྡད་བསྡད་དུས་ལ་སྤེན་པ་ཚེ་རིང་ཁོ་རང་གིས་འགན་ཡང་དག་པ་ཅིག་འཁྱེར་ཐུབ་དགོས་ཀྱི་རེད། འགན་ཡང་དག་པ་ཅིག་འཁྱེར་བ་ཡིན་ན་ང་ཚོ་འདྲ་བོ་ཅིག་གིས་སྲིད་སྐྱོང་སྲིད་སྐྱོང་སྲིད་སྐྱོང་ཟེར་ནས་འབོད་དགོས་ཆགས་པ་རེད། ད་ད་ལྟ་ང་ཚོས་ཁོ་དང་ཁོ་ལབ་དགོས་རྒྱུ་མཚན་འདི་རེད། ཁོ་རང་གིས་མི་འཇོན་ཙང་ཁོ་དང་ཁོ་ལབ་དགོས་ཆགས་ཡོད་རེད། ང་འདྲ་བོ་ཅིག་གིས་སྐྱོ་ཤོས་ང་འདྲ་སྐྱོ་ལངས་ང་འདྲ་བོ་ཅིག་གིས་འདི་ལབ་དུས་ལ་ཁོ་རང་དགོངས་པ་བཞེས་དགོས་ཡ་དུས་ཚོད་སླེབས་བསྡད་ཡོད་རེད་ཅན། ཨ་ནི་དེ་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ག་རང་ལ་མཚམས་བཞག་ཡ་ཡིན།